ལྟ་གཡོ་ཅན་གྱི་ཁྲོ་མོ་དང་། ལྷ་མིན་གྱི་ལྷ་རྣམས་འགྲོ་བ་ཀུན་གྱི་དགྲ་ཐམས་ཅད་དང་། བྲམ་ཟེ་གྱད་དུ་བདག་གིས་ཆོས་བསྟན་ཏོ། བོད་གངས་ཅན་གྱི་མཐོ་སྒང་ཅིག་བླ་མ་གཏམ་ཅན་སྐད་གྲགས་ཅན་བྱུང་། ཅིག་བུ་ཚ་སྤྲུལ་ཐིག་ལེ་ཅིག་ཏུ་མི་ན་ཡང་མི་ཡང་ཅིག་བཀའ་འཛུགས་ཅིག་ད་དཔེ་ཡིན་ན། ད་དཔེ་མི་ན། ལོག་པའི་འཚོ་བ་མ་སོ་སོ་ཡ་ཅིག་ཆོས་ཀྱི་འཚོ་བ་སོ་སོ་ཡ། ཡུལ་ནས་ང་ཡི་མོ་བཟུང་། ཡ་ཅིག་ཡུལ་ནས་ཡུལ་མཐའ་སྐོར་སྐབས་སུ་ན་ཡང་ངོ་ཤེས་སུ་ཐིག་མི་ན་མ་ཤོང་བུ་ལ་དེ་ཀྱི་ཡ་དེ་ཡར་ཐག་རིང་གོ། ནང་ནས་ང་བྲག་ནས་ང་མི་མང་ལོང་མེད་གང་ཕེབས་སུ། ཨོ་ཡ་ཅིག་པས་བྱང་ཆུབ་ཀྱི་སེམས་བཟང་པོ་ཉེ་ག་ཅིག་འཁྲུངས་ཡ་ཅིག་མི་ན་མི་ཚེ་གཅིག་ལུས་གཅིག་གི་སངས་རྒྱས་གང་ད་ང་དང་ཅིག་མི་ག་ངོ་སྲུང་ཡ། ད་ང་མང་ཤོས་ལ་ངོ་སྲུང་ཡིན་ད་ངོ་སྲུང་། ཀུན་མཁྱེན་སྐོར་རྒྱ་རེ་ཕུར་པ་ལགས་ན་ཁྱེད་ཀྱིས་ཇི་ལྟར་གསོལ་བ་བཏབ་པ་རེད། དེ་དེ་བཞིན་དུ་སྒྲུབ་ཐུབ་ཅེས་སོགས་ཁྱེད་ཀྱིས་ངེས་ཅེས་གསུངས་པ་དེ་བ་ལ། གང་ཞིག་བསྙེན་བཀུར་ཞུ་དགོས་ཅེས་ཞུ་ས་སྐྱབས་ཡུལ་གྱི་གནས་ཀྱི་རྩ་ཐེམ་དེ་བྱུང་སོང་བུ་ད་དེ་དང་བསོད་ནམས་ཧ་ཅང་དུ་ཐེམ་ས་དང་བོར། ཨོ་རྒྱུ་མཚན་ག་ཡི་ལོག་ཡིན་ད་ཆོ་འཕྲུལ་དུས་ཆེན་ཨུ་ཅོག་དུས་ཆེན་རྩ་ཐེམ་ནས་ང་བསྙེན་བཀུར་ཨུ་དེ་ཞུ་དགོས་ཅེས་སོ་སོ་བསོད་ནམས་ཐེམ་བསགས་དགོས་ཐང་དེ་རྒྱུ་མཚན་ག་ཡི་ལོག་ཡིན་ན། སྣ་ཁ་སངས་རྒྱས་བཅོམ་ལྡན་འདས་ཆོ་འཕྲུལ་དུས་ཆེན་ངེས་ཀྱང་ད་དེ་ཞིག་དུས་ཚིགས་འཚོ་བའི་ད་ཆོ་འཕྲུལ་དུས་ཆེན་ཉོ་གོ་བྱུང་སོང་ན་བུ་ཆོ་འཕྲུལ་དུས་ཆེན་ག་ཅིག་སྣ་ཁ་སངས་རྒྱས་བཅོམ་ལྡན་འདས་སྐུ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་གང་ཞེས་ཅིག་མི་རྣམས་རྒྱལ་པོ་གསེར་མཁན་ངས་རྒྱལ་པོ་གཟུགས་ཅན་སྙིང་པོ་རྒྱལ་པོ་ཨུ་ཏྲ་ཡ་ན་བེ་བ་སེ་ཅིག་ཟླ་བ་དང་པོ་ཚེས་ཐིག་ཏུ་ཚེས་15བར་དུ་གསོལ་ཐེངས་གསོལ་ཐེངས་ཅིག་སྦྱིན་བདག་མང་ཐིག་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་འོང་དུ་བེ་དང་ཞེས་འཁོར་དང་བཅས་པ་གང་ཞེས་ཅིག་གསོལ་བ་ནས་འོང་དེ་ཕུལ་ཡ་ཧ་ཅང་གི་བསོད་ནམས་ཐེམ་ས་གོ། ད་དེ་ཞིག་ཕུལ་ཡོང་ཅིག་ཟིལ་ལོ་ད་དགེ་འདུན་ཉེ་མོ་ཆེ་ཞིག་ཕུལ་ཐུབ་རེད། བསོད་ནམས་ཐེམ་ས་གོ་སོ་ཞིག་དགེ་འདུན་ཉིད་ནི་ག་ཡི་ལོ་ཡིན་ན་ད་དཔེར་ན་ང་དང་ཡི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆི་ཡིན་ན་དུས་རྒྱུན་ད་སྐྱབས་དཀོན་མཆོག་གསུམ་ཞིག་སྐྱབས་ཚེ་བོ་ཞིག་དགེ་འདུན་ལ་སྐྱབས་སུ་མཆི་ཡིན་ན་དགེ་འདུན་ཉེ་མོ་ཆེ་བདེ་ཤུགས་དེ་ཡང་སངས་སུ་མོ་དང་བུ། ཆོས་འདུལ་བ་གཞི་བཟུང་ནས་ང་དགེ་འདུན་ཉེ་མོ་ཆེ་ག་ཅོང་ཐིག་ཞིག་ངོས་ཟིན་རྒྱག་འདུག་ལོ་ཡིན་ན་དགེ་སློང་བུའི་འཛོམས་ན་ཅིག་དགེ་འདུན་དེ་ཚང་དུ་ཡོང་ཨི་ཀི་ད་བདེ་ཤུགས་དང་ར་སོས་ཚུ་ཕི་ལ་ན་བསྙེན་བཀུར་ཞུ་སུ་ད་དགེ་འདུན་ཞིག་ཕུལ་ཡོད་ཧ་ཆེ་དུ་བསོད་ནམས་ཐེམ་ས་འོང་བར་དེ་དང་ར་ཞལ་མོ་ན་ཡི་དེ་ནས་ད་སྨོན་ལམ་ཨུ་ཏི་ད་ཆོ་འཕྲུལ་དུས་ཆེན་དུས་ཆེན་རྩ་ཐེམ་ཨུ་ཏི་ནས་ང་ད་སོ་སོ་སོའི་གོ་སྐབས་བཟུང་རྒྱག་ཅིག་སོ་སོ་སོའི་ནད་མེད་ནད་ལ་མ་བརྟེན་པའི་སོ་སོ་སོའི་ཞལ་འདེབས་ཕུལ་གྱི་ནས་གང་སོ་སོ་བསོད་ནམས་བསགས་ཤུགས་རྒྱག་པ་སོང་ད་བསོད་ནམས་བསགས་ཡི་གོ་སྐབས་ཨུ་ཏི་ང་བཟུང་རྒྱག་སེ་སོ་སོ་སོའི་ག་ཚིག་བསགས་བསྟན་ཡོད་དེ་སོ་སོ་སོའི་ཁེ་བཟང་ཡིན། ཞལ་མོ་དུས་ཚིགས་ཨུ་ཅོ་ཀོན་རྩ་ཐེམ་ག་སོ་སོ་སོའི་གོ་སྐབས་བཟུང་རྒྱག་བསོད་ནམས་བསགས་མ་བསྟན་ན། སོ་སོ་གྱོང་མ་ཐོན་ཏེ་ཡིན་དགོས་ཟེར་ལོག་ཡིན་ད་བསོད་ནམས་ལྡན་པའི་མིའི་བསམ་པ་ཐམས་ཅད་འགྲུབ་ཡིན་གསུངས་ནས་སོ་སོ་ནད་ན་ཚ་མོ་གོ་སོ་རྐྱེན་བར་ཆད་རྐྱེན་བར་ཆད་མོ་གོ་སོ་བྱ་བ་ལམ་དུ་གོ་ཡིག་རྣམ་དག་བསམ་ན་ང་དང་ཁ་ཟས་ཅིག་བསོད་ནམས་མ་བསགས་པ་མི་ངར་དེ་བསོད་ནམས་མུ་ནུམ་ཤོ་ཉི་འོད་ཟེར་ཁ་ཟས་ཤར་ཚུགས་གོ་ཙན་གྱི་མི་ནོ་བསོད་ནམས་ཉེ་གོ་སོ་སོ་སོའི་བསགས་གོ་སོ་ཨོ་སོ་མི་ན་ད་རྒྱ་གར་རྒྱར་མི་ན་ད་དགེ་སློང་དགེ་བཤེས་ཨུ་ཙན་རྩ་ཐེམ་དེ་ཕེབས་རྒྱ་བཞུགས་སུ་ནོ་ད་མར་རྒྱ་གར་ནས་ང་ལོ་ཉིན་ལོ་ཕྱག་དཔེ་ཟེར་རྒྱ་ཅིག་རྒྱ་ལོག་ཚོ་ཆེད་དུ་མངགས་ནས་རྐང་བཙུགས་ནས། ཚེ་སྨོན་ལམ་ཚོགས་ཕེབས་ར་སོང་། ཨེ་ཅི་ཨེ་དང་སི་ད་ཞལ་འདེབས་རྒྱག་ཡ་ཡིན་པར་ཞལ་ལག་ཕུལ་ཡིན་པར་བསོད་ནམས་བསགས་ཡ་སོ་སོ་སོའི་གོ་སྐབས་བཟུང་ཀྱང་བསོད་ནམས་བསགས་བསྟན་ན་སོ་སོ་སྐྱེ་བ་ཕྱི་མའི་ཀ་ཡ་ཕན་ཐོགས་གོ་ཚེ་བ་ཚོ་ཡ་ཕན་ཐོགས་གོ་ཡང་ས་ཉུང་ནོམ་ཅི་འོས་སུ་གནང་ཞལ་དེ་ཡིན་ཞུ་འདུག་ཡིན་ཅི་གང་ཞིག་གལ་ཆེ་ན། བཀྲ་ཤིས་པར་ཤོག།